རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་8་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་1་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་གསར་རྒྱག་ལེགས་གྲུབ་ཟིན་པར་དབུ་འབྱེད་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དབུ་བཞུགས་ཐོག་ནས་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་ཅིག་གི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཏེ་ཛུ་དར་རྒྱས་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རིང་སྤྱི་ཟླ་9་པའི་ཚེས་1་རེས་གཟའ་ཟླ་བའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ཀྱི་འདབས་འབྲེལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་དབུ་འབྱེད་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་དང་དྲུང་འཕར་ཚེ་རིང་གཡུང་དྲུང་ལགས། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་བྱེད་པ་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། ད་ཕྱི་ནང་གི་འདི་སྒང་ལ་ཐེ་ཚོམ་མང་པོ་ཞིག་བྱུང་བ་རེད། བཀའ་ཤག་སྐབས་སྔོན་མའི་སྐབས་ལ་འདི་སྒང་ལ་གོ་བསྡུར་མང་པོ་ཅིག་བྱུང་བྱས། ད་ལྟ་འདི་ཁང་པ་བརྒྱབ་ས་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཁང་པ་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ལྡན་པའི་ཁང་པ་ཅིག་ད་ཐོག་མ་བོད་མིའི་སྒྲིག་འཛུགས་འགོ་བཙུགས་པའི་སྐབས་ལ་ང་ཚོ་ལྷན་ཁང་བཞི་ལྔ་ཡོད་བསྡད་པ་འདི་ག་ཚང་མ་ལོག་ཁང་ཆུང་གཅིག་ནང་ལོགས་ལ་ཡ་འཛོམས་བྱས། བཀའ་བློན་དང་ལས་བྱེད་ཚང་མ་ལོག་འདི་ནང་བཞུགས། འདི་ནས་ཕྱིན་ནས་ད་འགོ་ཚུགས་རྒྱུ་ཆགས་ཀྱི་ཡོད་རེད། ད་ཡིན་ནའི་རྡ་རམ་ས་ལ་གཡས་གཡོན་ས་ཆ་དཀོན་པོ་ཡིན་པ་དང་། ད་ལྟ་ལས་བྱེད་ཀྱི་ལས་ཤག་འདང་གི་མེད་པ་དང་། ཨ་ནི་གཞུང་མགྲོན་གྱི་ད་གཞུང་གི་སྐུ་མགྲོན་ཚོ་བཞུགས་ས་དང་དེ་ཚོའི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་དུས། ཨ་ནི་ད་ཁང་པའི་སྔོན་མའི་ཁང་པ་རྙིང་པ་དེ་མ་གཏོར་སྔོན་ནས་ང་ཚོ་ལོ་རྒྱུས་དང་པར་དང་དེ་གའི་ཚང་མ་རྒྱབ་དགོས་ཡ་དེ་རྒྱབ་བྱས། ད་ལྟ་འདི་ད་ས་ཆ་དེ་གང་ན་ཡ་ད་ལྟ་མགྲོན་ཁང་འདི་བརྒྱབ་པ་རེད། ད་གཅིག་ནས་ལོ་རྟག་པར་རེ་བཞིན་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མགྲོན་ཁང་མི་འདྲ་མི་འདྲ་ནང་ལ་བཞུགས་དགོས་བྱུང་གི་ཡོད་རེད། ད་འདི་བརྒྱབ་ཚར་བའི་རྗེས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོག་བཞུགས་ས་ཡོད་པ་དང་། ཨ་ནི་ཕྱོགས་བཞུགས་ཀྱི་གཞུང་ཞབས་རྣམ་པ་ཡིན་ནའི་རེད། ཨ་ནི་ཡང་ང་ཚོ་ཚོགས་འདུ་དེ་འདྲའི་རིགས་ག་རེ་ཚོགས་པ་ཡིན་ནའི་སྐབས་དེ་དུས་ཙམ་པ་བཞུགས་ས་ཡོད་པ་དང་། ད་མ་ནས་དེ་ལ་སྒྲིག་གཞི་ཞིག་བཟོ་དགོས་ཀྱི་ཡོད་རེད། ཆེད་དུ་གསུང་ཆོག་ཆོག་གི་ཡོད་དམ་མེད་དམ། མ་འོངས་པ་སོ་སོ་ལ་ཡ་ཞིག་རེད། དེ་ཚོའི་འགྲོ་སྟངས་ཤིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྡ་རམ་ས་ལ་ད་ཁང་པ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གངས་ཅན་སྐྱིད་གཤོངས་རང་ལ་ཚོགས་འདུ་ཚོགས་པ་ཡ་དང་དེ་འདྲ་བྱུང་བ་ཡིན་ན་སྟབས་བདེ་རུ་འགྲོ་ཞིག་འགྲོ་གི་རེད་ཞེས་ཞུ། ད་རིང་སྤྱི་ཟླ་9་པའི་ཚེས་1་རེས་གཟའ་ཟླ་བའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་ནས་བོད་སློབ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་དེང་དུས་ཀྱི་རིག་རྩལ་བརྒྱུད་མདུན་ལམ་སློབ་སྟོན་བྱེད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་རིང་ཕྱི་ཚེས་1་རེས་གཟའ་ཟླ་བའི་ཉིན་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་སློབ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་དེང་དུས་ཀྱི་རིག་རྩལ་བརྒྱུད་དེ་མདུན་ལམ་སློབ་སྟོན་བྱེད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གཙོས་པའི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པའི་འགན་འཛིན་འཇམ་དབྱངས་དབང་རྒྱལ་ལགས་དང་མདུན་ལམ་སློབ་སྟོན་པ་བསྟན་འཛིན་ཆོས་ལྡན་ལགས་ཚོགས་ཞུགས་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉིན་གྲངས་6་རིང་གི་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་འདིའི་བརྒྱུད་གང་ཤེས་པ་རྣམས་ཁྱབ་ཁོངས་སློབ་གྲྭ་ཁག་ཏུ་ལག་བསྟར་འཐུས་ཚང་ཡོང་བའི་རེ་སྐུལ་དང་། སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ནས་སློབ་མཐར་སོན་ལ་ཉེ་བའི་སློབ་མ་ཙམ་མ་ཡིན་པར། འཛིན་རིམ་6་པ་ཡན་གྱི་སློབ་ཕྲུག་ཚོའི་ཤེས་འཇོན་དང་ནུས་པ་ཤེས་པའི་ཐོག་ནས་མདུན་ལམ་སློབ་སྟོན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་འདུག། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མདུན་ལམ་སློབ་སྟོན་པ་རྣམ་པས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཤེས་པའི་ཐོག་ནས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་ཕྲུག་ཚོར་མི་རིགས་ཀྱི་ལ་རྒྱ་དང་སྤྱི་སེམས་ལྡན་པའི་བོད་ཕྲུག་ཞིག་གསོ་སྐྱོང་ཐད་ལ་ཤུགས་སྣོན་རྒྱབ་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། དེའི་སྐབས་ཀྱི་ང་ཚོ་བསམ་སྟངས་དང་གང་ཅིའི་ཐོག་ངས་སློབ་སྦྱོང་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྲུང་། སྤྱི་ཚོགས་ལ་ཞབས་འདེགས་སྒྲུབ་དགོས་བསམ་ཡ་མ་གཏོགས། ངས་སྔས་མ་ག་ཚོད་ཅིག་ལ་ཞུས། འདིའི་སྐབས་ཀྱི་སློབ་ཕྲུག་མཁྱེན་ཡོད་པ། ང་ག་པར་ཕྱིན་ན་གསོལ་ཕོགས་ཡག་རག་ས་རེད། ང་ག་པར་ཕྱིན་ན་མཐུན་རྐྱེན་ཡག་རག་ས་རེད། འདི་ལ་ལྟ་ནས་རྒྱུག་མཁན་ཡོད་མ་རེད་ལབ་ན་འགྲིག་རེད། ད་ཆ་ང་ཚོ་མཐུན་རྐྱེན་ག་ཚད་རག་འདུག། ལས་ཀ་འདི་བྱས་ན་ག་པར་འགྲོ་ཡ་རག་ས་རེད། འདི་བྱས་ན་ང་དཔལ་འབྱོར་ཡག་པོ་ཆགས་ས་རེད། འདི་དྲན་ཡ་ང་ཚོ་རྒྱལ་ཁབ་གཞན་པ་གི་མི་རིགས་ཀྱི་དྲན་ན་འགྲིག་གོ་བསམ་གྱི། ད་ང་ཚོ་མ་རེད་པ། ང་ཚོ་ ང་ཚོ་ལ་ཅིག་འགན་ཆེན་པོ་ཅིག་ཡོད་རེད། བོད་ནང་གི་བོད་མི་ཚོ་ག་ཚད་མྱངས་བསྡད་པ་རེད། རྒྱ་མི་གི་གདུག་རྩུབ་འོག་ལ་ཁ་གྲག་ཡོད་པ་རེད། རྣམ་འགྱུར་བསྟན་སྟངས་ཁོ་རང་ལ་དངངས་སྐྲག་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་འགན་འཁུར་བསྡད་མཁན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སློབ་གྲྭའི་སྤུ་གུ་དེ་ཚོ་དངོས་གནས་ཡག་པོ་བཟོ་ཐུབ་ཡ། འདི་ད་བཟོ་ཐུབ་མཁན་ཨ་མ་རེད། ཁོང་ཚོ་ཡག་པོ་ཆགས་ཡ་ལ་བཟོ་མཁན་དེ་ང་ཚོ་རེད་པ། དགེ་རྒན། ཁྱེད་ཚོ་བ། འདི་ཁྱེད་ཚོ་ང་ཚོ་སློབ་གྲྭའི་སྤུ་གུ་གི་ཀླད་པའི་ནང་ལ་བླུགས་གནང་རོགས་བྱེད་ཞུ་ཡ་ཡིན། ཕྱི་ཚེས་1་ནས་6་བར་གོ་སྒྲིག་ཞུས་པའི་དེང་དུས་ཀྱི་རིག་རྩལ་བརྒྱུད་མདུན་ལམ་སློབ་སྟོན་བྱེད་ཐབས་ཀྱི་ཟབ་སྦྱོང་འདིའི་ནང་ལ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ནས་མདུན་ལམ་སློབ་སྟོན་པ་དགེ་རྒན་22་མཉམ་ཞུགས་གནང་འདུག། ཁོང་རྣམས་ལ་Brain Wonders་ཞེས་པའི་མདུན་ལམ་སློབ་སྟོན་པའི་ཚོགས་པ་དང་Adventure X་ཞེས་པའི་ཤེས་ཡོན་དང་འབྲེལ་བའི་ཚོགས་པ་གཉིས་ཀྱི་ཁྱད་ཐོན་མི་སྣ་རྣམ་པ་དང་། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་བསྟན་འཛིན་ལེགས་གྲུབ་ལགས་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་གཞོན་པ་སྨན་པ་རྣམ་གྲོལ་ལྷ་མོ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་བཅས་ནས་ཟབ་ཁྲིད་གནང་རྒྱུ་རེད་འདུག། ད་ང་ཚོ་ད་རིང་འདི་ཟབ་སྦྱོང་དེར་སླེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཟབ་སྦྱོང་གི་བརྗོད་གཞི་བརྗོད་རེད་བ། སྤུ་གུ་ཚོ་གི་ཀ་རི་ཡར་སྒང་ལ་མདུན་ལམ་སྒང་ལ་ཡ་ཨ་ནི་གོ་རྟོགས་ཡག་ག་ཅིག་སྤེལ་དང་མདུན་ལམ་ག་ཚོད་མང་ང་ཡོད་མེད་དེ་འདྲའི་སྒང་ལ་ཡ་ཨ་ནི་ཟབ་སྦྱོང་ཅིག་གོ་སྒྲིག་བྱས་ཤག། ཨ་ནི་འདི་སྒང་ལ་ང་རང་ངོས་ནས་ཡ་སྔོན་མ་ནས་སྦྱང་འདོད་ཞུ་ཡོད་རེད་བ། ཨ་ནི་སྤྱིར་བཏང་ནས་ང་ཚོ་སའི་ཁོ་ལོ་ཇི་སྦྱང་བའི་སྐབས་ལ་སེམས་ཁམས་རིག་པ་སྦྱང་བའི་སྐབས་ལ་དེ་འདྲའི་ཅིག་སློབ་ཚན་བསླབ་ཀྱི་མ་རེད་དེ། ཡིན་ནའི་སོ་སོ་རང་གིས་སྦྱང་དགོས་རེད་བ། ད་མདུན་ལམ་ལམ་སྟོན་པ་བྱེད་ས་ཡོད་ཅིག་ལ། ཨ་ནི་ཐེངས་གཅིག་ཡ་ང་ཚོ་དྲ་རྒྱ་གི་བརྒྱུད་བྱས་ཡ་ཨ་ནི་ཡ་ཅིག་ཨོན་ལའིན་གྱི་ཅིག་ཝོརཀ་ཤོབ་འདྲ་ཞིག་སྤྲད་ཟེར་བ། འདི་ནང་ལོགས་ལ་ཡ་iDream Career་ལབ་ནས་ཡ་ཁོང་ཚོས་ཀྱི་ཨ་ནི་འགྲེལ་བཤད་དཔེ་སྙིང་རྗེ་མོ་རྒྱག་གནང་ཟེར་བ། འདི་ང་རང་ལ་ཡ་ཨ་ནི་དམིགས་བསལ་གྱི་སྤུ་གུ་ཚོ་ལ་མདུན་ལམ་སྒང་ལ་བཤད་སྐབས་ལ་ཡ་ཕན་ཐོགས་ཆེན་པོ་བྱུང་སོང་། དེ་ག་ནང་བཞིན་གྱི་ད་རིང་གི་ཟབ་སྦྱོང་འདི་ལ་ཡ་རེ་བ་དེ་ག་རང་རྒྱག་གི་ཡོད་རེད་བ། ཨ་ནི་ད་ལྟ་ང་འདི་ལ་ཡ་སླེབས་དེ་ད་ལྟ་ཨ་ནི་ཤེས་རིག་ལས་ཁུངས་བརྒྱུད་ནས་ཨ་ནི་གོ་སྒྲིག་བྱས་པའི་གི་ང་ཚོ་ཅིག་སྐྱབས་བཅོལ་ནང་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་གཙོས་པའི་གི་ཨ་ནི་ཅིག་མ་སུ་རི་བོད་ཁྱིམ། ཨ་ནི་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ནང་ལ་ཡ་ང་ཚོ་གི་ཅིག་ཀའུན་སི་ལར་མང་པོ་ཅིག་ཡོད་དུས། ཨ་ནི་འདི་ཚོ་ལ་ཡ་ཀའུན་སི་ལར་ཆ་ཚང་ལ་ཡ་ཨ་ནི་སྤུ་གུ་གི་མ་འོངས་ཀྱི་མདུན་ལམ་ལ་ཡ་ཨ་ནི་ཅིག་མ་འདྲ་མ་འདྲ་མང་པོ་ཅིག་སྒང་ལ་ཡ་ཨ་ནི་ཅིག་མདུན་ལམ་གནང་སྟངས་དང་འདི་སྒང་ལ་ཡ་ང་ཚོ་ལ་ཡ་ཟབ་སྦྱོང་དམིགས་བསལ་གྱི་ཅིག་གོ་སྒྲིག་ཅིག་ཞུས་ཤག། གང་ལ་ཞུས་པ་ཡིན་པ་ན། ད་དོན་དག་གི་ཆ་ལ་ཡ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་སྤུ་གུ་མང་པོ་ཅིག་གི་ཨ་ནི་ཅིག་མདུན་ལམ་བསམ་བློ་བཏང་ཡ་དེ་ལས་སླ་བཅོས་ཐོག་ཨ་ནི་ཕྱི་རྒྱལ་ལ་ཡ་འགྲོ་སྐྱོད་བྱེད་ཡ་གི་ཆེད་དུ་ལ་ཡ་ཨ་ནི་ཅིག་སྨན་ཞབས་ཀྱི་ཨ་ནི་དེ་འདྲ་རང་བསམ་བློ་བཏང་ནས་ཅིག་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་དུས། འདི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡ་དངངས་འཚབ་ཆེན་པོ་ཅིག། འདིའི་ཐོག་ལ་ཡ་ཨ་ནི་ཅིག་སྤུ་གུ་ལ་ཡ་ལམ་སྟོན་མ་འདྲ་ཅིག་སླེབས་ཡ་གི་ཆེད་དུ་ལ་ཆེད་མངགས་ཀྱིས་ང་ཚོ་ལ་ཡ་ད་ཅིག་ག་ལབ་དགོས་རེད། མདུན་ལམ་གྱི་ཐོག་ལ་ཡ་ཅིག་ཟབ་སྦྱོང་སྤྲད། སྤུ་གུ་ལ་ཡ་ང་ཚོ་གི་ཅིག་ག་ལབ་དགོས་རེད། སློབ་གསོ་རྒྱག་སྟངས་དང་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཨ་ནི་ཅིག་གོ་སྒྲིག་ཅིག་གནང་ཤག། འདི་ང་རང་གིས་དཔེ་གནད་འགག་ཆེན་པོ་ཞིག་མཐོང་སོང་། སྤྱིར་བཏང་ང་ཚོ་གི་གནང་གི་དེ་ཡོད་རེད་དེ། ཡིན་ནའི་གི་ད་ད་ལྟ་ཆེད་མངགས་ཀྱིས་ང་ཚོ་སྦེང་ལོར་ཁ་ས་མུམ་བྷའི་ནས་ཨ་ནི་འདི་འདྲའི་གི་ཅིག་ཚོགས་པ་ཅིག་སྐད་བཏང་ཡོད་དུས། ཏན་ཏན་ཁོང་ཚོ་གིས་ང་ཚོ་ལ་ཡ་ད་ཅིག་སྤུ་གུ་ལ་ཡ་མདུན་ལམ་སྤྲད་སྟངས་དང་འདི་སྒང་ལ་ཡ་ལམ་སྟོན་གནང་སྟངས་ཏན་ཏན་མ་འདྲ་ཅིག་གནང་གི་ཡོད་པའི་གི་རེ་བ་ཅིག་ཞུ་གི་ཡོད། འདི་ནས་ང་ཅིག་མང་པོ་ཅིག་སྦྱང་བཤད་བྱས་ནས་འཁྱེར་འགྲོ་ཡ་གི་འདི་འདྲའི་གི་རེ་བ་ཅིག་ཞུ་གི་ཡོད་ཞུ་ཡིན། ཡང་ད་རིང་ཕྱི་ཚེས་1་རེས་གཟའ་ཟླ་བའི་ཉིན་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་སྣེ་ཁྲིད་འོག་ABP Ananda་དང་པར་ཇ་ཝཱ་ནི། ནབ་གུ་ཇ་རཱཏ་ས་མེ། པྲ་བྷུ་ཇོ་ཏི། རོས་ན་མ། རཱཤ་ཏྲི་ཡ་ས་ཧ་ར་བཅས་རྒྱ་གར་གྱི་ས་ཁུལ་ཁག་གི་གསར་འགྱུར་ལས་ཁང་གི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཕྱོགས་མཚུངས་གསར་འགྱུར་ལས་ཁང་གི་གསར་འགོད་པ་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། གསར་འགོད་པ་ཁོང་རྣམ་པ་དང་ལྷན་དུ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཉེ་ལམ་ཕྱི་ཚེས་28་དང་29་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་འདུག་པ་དང་། འཚམས་གཟིགས་འདི་ཡང་གཙོ་བོ་ས་གནས་ཀྱི་གནས་སྟངས་རྒྱུས་ལོན་དང་འབྲེལ་དབུས་ས་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་ཐབས་དང་ས་གནས་ཀྱི་ལས་གཞིའི་ལས་འཆར་ཁག་ལ་རྟོག་ཞིབ་སོགས་ཀྱི་ཆེད་དུ་ཡིན་པ་རེད་འདུག། དེ་ཡང་ཁ་ཉིན་སྤྱི་ཟླ་8་པའི་ཚེས་28་ཉིན་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཏེ་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་སུ་ཆེད་ཕེབས་ཀྱིས་ལས་གཞི་ལེགས་གྲུབ་ཟིན་པ་ཁག་དང་ད་ལྟ་འགྲོ་བཞིན་པའི་ལས་གཞི་ཁག་ལ་གཟིགས་ཞིབ་གནང་འདུག་པ་མ་ཟད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་རུབ་རྡོའི་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་འོག་གཞིས་གྲོང་དྲུག་པར་ས་བགོས་ཞུས་པའི་ཀྲུ་ཀྲིང་བོད་མིའི་ཁྱིམ་ཚང་30་ཡི་གཞིས་སྤོའི་ལས་གཞིའི་ས་ཆར་རྟོག་ཞིབ་ཀྱང་གནང་འདུག། ཕྱི་ཉིན་ཕྱི་ཚེས་29ཉིན་མོ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ས་གནས་ཀྱི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་ནང་སྲིད་དྲུང་ཆེ་མཆོག་གིས་ས་གནས་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་གལ་གནད་སྐོར་དང་། ས་གནས་འགོ་འཛིན་ལས་ཁུངས་དང་མཉམ་ལས་ཀྱི་གནད་འགག་སྐོར་ལ་གསུངས་ཤིང་། ས་གནས་ཀྱི་བརྒྱ་དཔོན་སྤྱི་མི་རྣམ་པས་གཞིས་ཆགས་སུ་ཞིང་ལས་རྒྱུན་གནས་ཐུབ་པར་འབད་བརྩོན་གནང་དགོས་པའི་ཞབས་སྐུལ་གནང་འདུག། གཞན་ཡང་ཉིན་དེར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས། ས་གནས་མང་ཚོགས་དང་ལྷག་པར་དུ་གཞོན་སྐྱེས་ཚོས་བོད་མིའི་སྤྱི་ཚོགས་བདེ་དོན་ཐད་ལ་ཁུར་མཉམ་ལེན་དགོས་པའི་ལམ་སྟོན་དང་སྦྲགས། བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་དང་བོད་མིའི་བདེ་དོན་ཆེད་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་འགྲེལ་བརྗོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།